སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་འདེམས་གནང་པའི་སྐབས་ལ་ཡང་མི་མང་རྣམ་པ་ཚོའི་ངོས་ནས་ད་ཅིག་མི་སོ་སོ་བདམས་མ་བདམས་ཟེར་ཡ་དེ་གལ་ཆེན་པོ་རེད་ལ། ཕྱོགས་གཅིག་ནས་ཡང་དེ་དང་མཉམ་དུ་བོད་སྤྱི་པའི་གི་ཅིག་མཐུན་སྒྲིལ་དེ་ལ་ཡིན་པ་ཡིན་ནའང་ཅིག་ཚང་མའི་གི་ད་གལ་ཆེན་པོ་ཡིན་པ་ཅིག་དང་། ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་འཐོར་བཤིག་སུ་མི་འགྲོ་བ། ད་ག་ནང་བཞིན་ལྷག་པར་དུ་ཅིག་ཆོལ་ཁའི་གི་འཐེན་འཁྱེར་བྱེད་ཡ་དང་། ཨ་ནི་ཅིག་ལུང་ཚན་གྱི་འཐེན་འཁྱེར་བྱེད་ཡ་དེ་ཧ་ཅང་གི་ད་ང་ཚོ་བོད་པའི་གི་དོན་དག་ལ་ཡང་གནོད་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ། བོད་པ་སྤྱི་པའི་གི་དོན་དག་ལ་ཡང་ཨ་ནི་ད་དེ་བའི་ག་རེ་ཞུ་དགོས་རེད་ད། གནོད་སྐྱོན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་རྣམ་པ་ལྷན་རྒྱས་ཚང་མས་ཀྱིས་མཁྱེན་པ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་དྲན་འདུག།